ཡིན་ནའང་། ཡ། མདོ་འདི་བཞག་ལ་ཟེར། མདོ་འདི་བཞག་ཤེས་མེད་ཤེས། ད་ཧ་ཅང་ཐ་གི་ད། མདོ་འདི་བཞག་ཤེས། ཨོ་ཡ། དགེ་སློང་མ་ཡི་སྟེང་ལ་འབྱུང་བའི་ལྟུང་བ་འདུག་དེའི་ལྟུང་བ་དེ་མཚན་བྱེད་པ་ན་དགེ་སློང་ཕ་ཡི་སྟེང་ལ་ཡང་འབྱུང་དགོས་འདུག་རྒྱུ་མཚན་དེའི་ཕྱིར་ན་ཕ་ཡི་སྟེང་ལ་ཡང་ཨ་ནི་ད་ལྟ་འབྱིན་པའི་ལྟུང་བྱེད་དང་རིགས་དེ་འདུག་ཟེར་ཏེ་ཡ་དེ་མ་བཞག་པ་རེད་བ། འབྱིན་པའི་ལྟུང་བྱེད་ད་རིགས་དེ་ང་གཉིས་གཙང་མ་ཆགས་ཚར། དེ་རེད་དེ་རེད་དེ་རེད། གཙང་མ་ཆགས་ཚར། ད་ཡིན་ད། ཡ། འབྱིན་པའི་མདོ་འབྱིན་པའི་ལྟུང་བྱེད་ཀྱི་སྐྱེས་པ་མེད་པ་དང་མདོ་རྒྱུད་ཀྱི་སྐྱེས་པ་ཡོད་ལ་རེད་བ། རེད་རེད་རེད། དེ་ཆ་ཚང་ཁྱེར་ཤོག་ད་དེ་མ་ཡོད་རེད། མདོ་འདི་བཞག་ས་ཡེ། ཨོ་ཡ། ད་ཡོད་བ་འདོད། ཁྱེར་ཤོག་མདོ་འདི་བཞག་ས་དེ་ག་འདི་རེད་ཟེར་ན། དགེ་སློང་ཕ་ཡི་སྟེང་ལ། འབྱིན་པའི་ལྟུང་བ་ད་ཉན་ཟེར་ཡེ། ཡོད་བ་འདོད། དགེ་སློང་ཕ་ཡི་སྟེང་ལ། དེ་རེད་བ། ལྟུང་བ་ཁྱེར་ཤོག་ཨ་དེ་རེད། ཨ་ཟེར་གི་ཟེར་གི་ངས་དེ་ཟེར་གི། དགེ་སློང་ཕ་ཡི་སྟེང་ལ། འདི་རེད། འབྱིན་པའི་ལྟུང་བ་བྱུང་བའི་སྐབས་ལྟུང་བ་དེ་ནི་དགེ་སློང་ཕ་ཡི་སྟེང་ལ་སྐྱེ་བ་ཞིག་ད་ཉན་ད་ཉན་ད་ཉན། དེ་ཡིན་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 དེ་ཡིན། དེ་ཡིན་འོང་དུས་དེ་དུས་དེ་འདྲ་ཡིན། དགག་བྱ་དགག་བྱ་ཁྱབ་ཆེ་བ་དེ་སྨོས་བཀག་གི་རེད། རྒྱུ་མཚན་ད་དེ་ལ་ རྒྱུ་མཚན་དེ་རེད། རྒྱུ་མཚན་དེ་རེད། དངོས་གཞི་ཁྱེར་ཤོག་དངོས་གཞི་ཡོད། མ་ཡིན་པར་ཐལ། མདོ་འདི་བཞག་ཅིག་དངོས་གཞི་མེད་ཤག་རྟགས་མ་གྲུབ། ཤོག་འོ་ལགས་སོ། དེ་བྱས་ན་ཧ་ཅང་ཐལ་བ། ཧ་ཅང་ཐལ་བའི་རྒྱུ་མཚན་དེ་རེད། ཕམ་པ་ལ་ཉེས་པའི་རྒྱུ་མཚན་དེ་རེད། རེད་རེད་རེད། ངས་ཁྱོད་ཚོར་ཡ་བྱེད་ཀྱི་མ་རེད། འབྱིན་པའི་ལྟུང་བྱེད་དེ་ད་ལྟ་ཅི་ཡིན་པའི་རྒྱུ་མཚན་དེ། མདོ་སྡེ་པའི་སྐྱེས་པ་མ་ཡིན་པར་ཐལ། ལུང་དེ་གི་གང་ཡང་རུང་བ་ཅིག་ནི་དངོས་གཞི་དེ་ལ་བརྟེན་ནས་མདོ་འདི་བཞག་དགོས་ཟེར་ཡ་གི་གོ་བ་དེ། ཆོས་འདུལ་བའི་བཤད་རྒྱུ་ཡིན་པ་གང་ཞིག་དེ་རེད། དེ་ཀུན་ལ་རེ་ཤག་ཨ་དེ་རེད་དེ་རེད། ད་དགེ་སློང་མ་ཡི་སྟེང་ལ། འབྱིན་པའི་གི་ལྟུང་བྱེད་སྐྱེས་པ་དེ་གི་དགག་བྱ་དེ་ག་རེ་བ་དེ་རེད། ཨོ་ཡ། ད་དེ་ཡིན་ད། དེ་རེད། དགེ་སློང་མ་ཡི་འབྱིན་པའི་ལྟུང་བྱེད་དེ་དངོས་གཞི་ལ་བཞག་ནས། དེ་འདྲ་བ་དེ་དགེ་སློང་ཕ་ལ་ཡང་འབྱིན་པའི་ལྟུང་བྱེད་འབྱུང་གི་རེད། ཅི་ཕྱིར། འབྱིན་པའི་ལྟུང་བྱེད་དེ་ཕ་ཡི་སྟེང་ལ་སྐྱེ་གི་རེད་ཟེར་བ་དེ་རེད་བ། དངོས་གཞི་དེ་མ་ཡིན་པར་ཐལ། ཡིན་ད། ཅི་ཕྱིར། དངོས་གཞི་དེ་དགེ་སློང་མ་ཡིན་ད། དངོས་གཞི་དགེ་སློང་མ་ལ་ཨ་ཤ། ཨ་དེ། དགེ་སློང་ལ། དེ་འདྲ་བ་དེ། ཡ་ད་དེ་ཡ་ཡ་ས། ཨོ། ཡིན་ན་ད། ཞག་གཅིག་འཆང་ལྟུང་བྱེད་ཆོས་ཅན་ཡིན་ད། དེ་འདྲ་བ་དེ་ཆོས་ཅན། དགེ་སློང་ལ་ཡང་། ཞག་གཅིག་འཆང་ལྟུང་བ་ཡིན། ད་དེ་ཡ་ཡ་ས། ཅི་ཕྱིར། མི་ཤ་སྟེ། མི་ཤ་ཡིན་པར་ཐལ། ཡིན་ད། དགེ་སློང་ཕ་ལ། དེའི་སྐབས་བཀག་པ་ཁྱབ་ཆེ་བ་དེ་དགོས་ཕྱིར། ས། ཡིན་ན་དེ་ནི་ཁྱབ་ཆེ་བ། འབྱིན་པའི་ལྷག་མ་ཡིན་ཡོད་ཤག་འབྱིན་པའི་ལྷག་མ་ཟེར་ནས། ཨོ་ཡ་དགེ་སློང་ཕ་ཡིན་ད། འབྱིན་པའི་ལྟུང་བྱེད་ཀྱི་རྒྱུ་མཚན་དེ་མ་རེད། ཨོ་དེ་ནི། ཨོ་དེ་ཚང་ག་ས་ཡིན་ད། ད་ནི་ཞག་གཅིག་འཆང་བའི་ལྟུང་བྱེད་དེ། ལགས་སོ། ཡ། དགེ་སློང་ཕ། ལྟུང་བྱེད་མདོ་སྡེ་བཞག་མི་རིགས་པ་ཡིན་པ་དེ་དགེ་སློང་ཕ་ལ་དངོས་གཞི་ཡིན་ཕྱིར། ག་རེ། དགེ་སློང་ཕ་ལ་དེ་ནི་དངོས་པོ་ཡིན་ཕྱིར་གནང་བ་ཡིན། ཁ་ཚ་ལ་མེད་ན་ཁྱེར་ད། ངས་ཞག་གཅིག་འཆང་བའི་སྤང་ལྟུང་དེ་ཆོས་ཅན། དགེ་སློང་ཕ་ལ། དེ་ཟེར་མེད། དེ་ཟེར་མེད། ཝའི། ཨ་ཡ། ས། ག་ཅི་ཐོག་ལ་གནང་བ་ཡིན་ཕྱིར་གནང་བ་གནང་བ། ར་ཐོག་གི་དུ་བ། གནང་བ་ཡིན་ཕྱིར། དེ་ཟེར་ར་ཐོག་གི་དུ་བ། ལགས་སོ་ལགས་སོ། ར་ཐོག་གི་དུ་བ་ན་ཡིན་དགོས་རེད། གནང་བ་ཡིན་ཕྱིར་དགེ་སློང་ཕ། ཨ་རེ་ཁོ་རེ། དེ་ཡིན་ད། བྱས་ཙང་གནང་མི་རུང་བར་ཐལ། དགེ་སློང་མ་ལ་གནང་མེད་པ་གང་ཞིག་དགེ་སློང་ཕ་ལ། དེའི་སྟོབས་ཀྱིས་ད་ས། མི་བྱ་ན། འབྱིན་པའི་ལྟུང་བྱེད་ཆོས་ཅན། དགེ་སློང་ཕ་ལ་སྟོབས་ཀྱིས་ད་ས། དེ་འདྲ་ཡི་སྟེང་ལ་དེ་དགེ་སློང་ཕ་ལ་དེ་ལ་ཤེས་ཀྱི་ཡོད་ཕྱིར། ག་རེ། ཅི་སྟེ་པ་ཤེས་ཡ་རེད་བ། ད་ཡིན་ན་ཤེས་ཀྱི་ཡོད་ཐལ། ཨ་རེད་རེད་རེད། ད་ཚོ་མེད་ཐལ། དེ་འདྲ་བ་དེ་དགེ་སློང་ཕ་ཡིན། འབྱིན་པའི་ལྷག་མ་དེ་ག་རང་ཟིན་ད། ཡ། དེ་འདྲ་བ་དེ། ལྟུང་བྱེད་དེ་ལྟུང་བྱེད། ཡིན་ད། ལྟུང་བྱེད་དེ་ཡིན་ད་ཅི་བ་མེད་ཐལ། མེད་ཐལ། ལྷག་མའམ། འབྱིན་པའི་ལྷག་མའམ། ལྷག་མ་རེད་ན་མི་གང་གི་ཤ་ཤ། ལྷག་མ་དེ་མ་གཏོགས་འགྲོ་ས་ཡོད་མ་རེད་ཡ། ལྷག་མ་ག་རེ། དེ་ཕར་འགྲོ་ན་འགྲིག་གི་རེད། ང་ཚོ་ལྷག་མ་ག་རེ་ཟེར། འབྱིན་པའི་ལྷག་མའམ། དེའི་ཡན་ལག་གཅིག་ཙམ་མ་ཚང་ན། ལྷག་མའི་དུས་ཀྱི་ན་མེད། ཨ་དེ། ཨ་ཁོ་ཚོ་དེ་མ་གཏོགས། དགེ་སློང་ནི་འབྱིན་པའི་ལྟུང་བྱེད་སྐྱེ་ཡ་ཞིག་དེ་གི་ལྟུང་བྱེད་ཡིན་ད། རྩ་བ་ཉིད་སྐྱེ་ཡ་མེད་ཞེས་ཟེར་དགོས་ད། འབྱིན་པའི་ལྟུང་བྱེད་སྐྱེ་ཡ་ཡོད་མ་རེད་བ། འབྱིན་པའི་ལྟུང་བྱེད་སྐྱེ་བ་མེད་ས། ཨ་ཁ་ཟེར་གི། འབྱིན་པའི་ལྟུང་བྱེད་ཀྱི་ལྟུང་བ་ལས། ཨོ་ཡ། མདོ་སྡེ་གི་སྐྱེས་པ་རེད་ཟེར་བ། ཨོ་དེ་ལ་ཚ་སོང་བ། དེ་ནི་མ་གོང་མ་མང་པོ་བྱས་ཚ་སོང་བ། ཡ་ཡོད་འདོད། མེད་ཡིན་ཡ། ཡོད་ཡོད། ཚ་བྱས་ཙང་ད་མེད་ཨ་ཁ་ཡིན་ད། ཡང་ན་ཨ་ཚ་གོ་སོང་བ། སྦྱིན་པའི་ལྷག་མ་དངོས་འམ་དགེ་སློང་ཕ་ལ་ཡིན་ད། དེ་ཉ་མ་ཅི་ཙམ་མ་ཚང་གི། ན་མེ་མ་གཏོགས་ཁྱེད་ཀྱང་ཁྱེད་ཀྱི། པས་མ་ཆགས། ས། སྦྱིན་པའི་ལྷག་མ་དངོས་འམ་དེའི་ན་མེ་ཡིན་ན། ལྟོ་ཆས་ཡང་ཡོད་པ་ས། མ་ཆགས། ཁོ་རོ་རོ། ཨོའི། སྦྱིན་པའི་ལྷག་མ་གི་ན་མེ་ཡིན་སོང་ན། ཡ། སྦྱིན་པའི་ལྷག་མའི་རྒྱལ་པོ་ཡིན་པ་ས། ཅི་ཕྱིར། ལྷག་མའི་རྒྱལ་པོ་ཡིན་སོང་ན། ལྟུང་བྱེད་ཀྱི་རྒྱལ་པོ་ཡིན་པ་ས། ད་ཅི་དེ་ཡིན་ད། དེ་ཆ་ནི་དེ་རྟོགས་སོང་། ག་རེ་ཟེར། ཡ། སྦྱིན་པའི་ལྷག་མའི་རྒྱལ་པོ་ཡིན་ན། ཨོ་ཡ། སྦྱིན་པའི་ལྟུང་བྱེད་ཀྱི་རེད། ལྷག་མའི། སྦྱིན་པའི་ལྟུང་བྱེད་ཀྱི་རེད། ལྷག་མ་དེ་མི་གི་ལྟུང་བྱེད་མ་རེད། མ་རེད། རེད་དོ་རེད་དེ་ལ་སྦྱིན་པའི་ལྟུང་བྱེད། སྦྱིན་པའི་ལྟུང་བྱེད་ཀྱི་ཆ་དེ་རེད། སྦྱིན་པའི་ལྟུང་བྱེད་ཀྱི་ཆ། ཡ། སྦྱིན་པའི་ལྟུང་བྱེད་ཀྱི་ཆ་དེ་རེད། ལྟུང་བ་དེ་རིགས་པ་ས་ད་ཡིན་ད། ད་ཐོང་། ཨོ་རྒན་ཁ་ཡིན། སྦྱིན་པའི་ལྷག་མ་དེ་ཆོས་ཅན། ལྟུང་བྱེད་ཀྱི་རིགས་པ་ས། དགེ་སློང་མ་ཡིན་སྦྱིན་པའི་ལྟུང་བྱེད་ཀྱི་རིགས་རེད། དགེ་སློང་། ལྟུང་བྱེད་ཀྱི་རིགས་པ་ས། ཅི་ཕྱིར། དགེ་སློང་མའི་ལྟུང་བྱེད་ཀྱི་རིགས་ས། མ་ཆགས། འདི་ཟེར་བ་དེ། ཡ་ཐ། དགེ་སློང་མའི་ལྟུང་བྱེད་ཀྱི་རིགས་ཡིན་ན། ཡ། ལྟུང་བྱེད་ཀྱི་རིགས་པ་ས། ད་ཐོང་། ལྟུང་བྱེད་ཀྱི་རིགས་ཡིན་ན་དགེ་སློང་ཕའི་ལྟུང་བྱེད་ཀྱི་རིགས་པ་ས། ད་ཐོང་། ཨོའི། ཀ་ས། ད་ག་ཡིན་གྱི་རེད། ཡིན་ད། ལྟུང་བྱེད་ཆོས་ཅན། ལྟུང་བྱེད་ཆོས་ཅན་ཡིན་ད། ལགས་སོ། ལྟུང་བྱེད་ཆོས་ཅན། ཆོས་ཀྱི་རིགས་ཡིན་ན། དགེ་སློང་ཕ་ཡིན། ཆོས་ཀྱི་རིགས་ཀ་ས། དགོས་པ་ཡིན་པར་ཐལ། མཚམས་བཅད་པ་ན། ཡ་ཡིན་ད། མཚམས་བཅད་པ་ན། ལྟུང་བ་ལྟུང་བྱེད་ཀྱི་རིགས་སོ་ན་མེད་པའི་ཕྱིར། ག་རེ། མཚམས་བཅད་པ་ན། ལྟུང་བ་ལྟུང་བྱེད། ལྟུང་བྱེད་ཀྱི་ལྟུང་བའི་སོ་ན་མེད་པའི་ཕྱིར། ཡ། ས། ཡ། མཚམས་བཅད་པ་ན་ལྟུང་བ་ལྟུང་བྱེད་ཀྱི་རིགས་སོ་ན་མེད་དགོས་ན། ད་ཆ་རེད། ཨོའི། ལྟུང་བ་དེའི་རིགས་ཡིན་ན། ཡ། དགེ་སློང་མ་ཡི་ལྟུང་བྱེད་ཀྱི་རིགས་ཡིན། ཤ་ས། ད་ཐོང་། དགེ་སློང་ཕ་ཡི་རེད། ཕ་ཡི་རེད། ཤ་ས། ཕ་ཡི་ཆ་རེད། ཁྱེད་ཀྱི་མིང་ཁྱེད་ཀྱི་ཚུར་ད་དེ་ན། ཁ་མ་ཡང་ཁྱེད་མ་ཐོང་། ཡ། ཁྱེད་ཀྱི་ཚུར་ད་དེ། ཡ། ཆ་ས། དེ་དེ་ལ་ཆ་ལ་ཁོ་རང་འགྲོ་ད་མི་འདུག་ད། ཡ་ཡ་ཡ། ལྟུང་བྱེད་སོ་ན་མེད་ཡིན་ཞེས་ཟེར་ན་རེད་བ། ལྟུང་བྱེད་ལྟུང་བ་སོ་ན་མེད་ཡིན། མཚམས་བཅད་པ་ན། མཚམས་བཅད་པ་ན་ལྟུང་བྱེད་ཀྱི་ལྟུང་བ་སོ་ན་མེད་ན། དགེ་སློང་ཕ་ཡི་ལྟུང་བྱེད་ཀྱི་རིགས་ཡིན་ཆགས། དེ་ཅི། དེ་སྲིད་པ་མ་རེད་ད། ཨོའི། ལྟུང་བྱེད་ཀྱི་རིགས་ཡིན་ན་དགེ་སློང་ཕ་ཡི་ལྟུང་བྱེད་ཀྱི་རིགས་ཡིན་གྱི་ལྟུང་བྱེད་ཆོས་ཅན་ཡིན་ལ་ནི། དེ་ཡང་། དེ་ལ་ཁོ་མི་འདུག་ད་ནི། ལགས་སོ། ཡ་ཡ་ཡ། ལྟུང་བྱེད་ཆོས་ཅན་ལ། ཨོ་དེ་རེད་དེ་རེད། ཆོས་ཀྱི་རིགས་ཡིན་ན། དགེ་སློང་ཕ་ཡི་ཆོས་ཀྱི་རིགས་ཡིན་དགོས་ཏེ། འོ་དགོས་པ་ཡིན་པར་ཐལ། ད་ནི་རྟགས་དེ་ད་ཡ། ཁྱོད་བྱུང་བ་ལ། ཨ་ནི་ལྟུང་བྱེད་ཀྱི་རིགས་སོ་ན་མེད་པའི་ཕྱིར། ལྟུང་བྱེད་ལྟུང་བའི་རིགས་སོ་ན་མེད་པའི་ཕྱིར། ཝའི་ས། ཨོའི། ཁྱོད་ཀྱི་རྟེན་དེ་མཚམས་བཅད་པ་ན་དགེ་སློང་ཕ་ཡི་ལྟུང་བྱེད་ཀྱི་རིགས་ཡིན་ན། ལྟུང་བྱེད་ཀྱི་རིགས་མ་ཡིན་ཤ་ས། ག་རེ། ཨོའི། ལྟུང་བྱེད་ཀྱི་རིགས་ཡིན་ན། དགེ་སློང་མ་ཡི་ལྟུང་བྱེད་ཀྱི་རིགས་ཡིན་ན། ཨོའི། མེད་མེད། ལྟུང་བྱེད་ཀྱི་རིགས་ཡིན་ན། ལྟུང་བྱེད་ཆོས་ཅན། ཆོས་ཀྱི་རིགས་ཡིན་ན། དགེ་སློང་མ་ཡི་ལྟུང་བྱེད་རིགས་མ་ཡིན་ཤ་ས། མ་ཁྱབ། གོས་གར་གྱི་ཆོམ་པོ་གི་ལྟུང་བ་ཞིག་ག་རེ། གོས་གར་གྱི་ཆོམ་པོ་གི་ལྟུང་བ་ཞིག་ས། ཡ། ཨོ་དེ་ལྟ་བ་དེ་ཆོས་ཅན་ཡིན་ད། ཡ་ས་ལ་ནི་ཡིན་ད་དེ། དེ་ཤ་ཡི་ཁ་ཡི་ལྟུང་བྱེད་ཆོས་ཅན་ཡིན་ད། དགེ་སློང་མའི། ཡ། ལྟུང་བྱེད་ཀྱི་རིགས། ཤ་ས། ད་ཐོང་། དགེ་སློང་མ་ཡི་ལྟུང་བྱེད་ཀྱི་རིགས་ཤིག་དགེ་སློང་མ་ཡི་ལྟུང་བྱེད་བྱེད་པ་ན། ཞག་གཅིག་ཞག་གཅིག་ད་ཆོད་པའི་ཨ། དགེ་སློང་མ་ལ་ཞག་གཅིག་མ་ཡིན་པར་ཐལ། ག་ཅི་ཨེ། ཨོ་ཡ་ཞག་གཅིག་ཟེར་གོ་དེ་ལ། ག་ཅི་ཆོམ་པོ་གི་ལྟུང་བ་ཨེ། ཡ་ད་དེ་མ་ག་དེ་མ་ག་ཡ་ཡིན་ད་ཡིན་ད། དགེ་སློང་མ་ལ། ཞག་གཅིག་ཤི་གི་མ་ལ་བ་ཆུང་བ་ཟེར། ཡིན་ད། ཅི་ཕྱིར། ཞག་གཅིག་ཡིན་ད། ཅི་ཕྱིར། དེ་རེད། ག་ཅི་ཆོམ་པོ་གི་རིགས་ད་ལྟ་འགྲོ་གི། ག་རེ། ཞག་གཅིག་ཁྱེད་ཀྱི་ལྟུང་བ་ཆོས་ཅན། དགེ་སློང་མའི། ལྟུང་བྱེད་ཀྱི་མ་ཡིན་ས། ཅི་ཕྱིར། ས། དེ་མེད་ཕྱིར། དགེ་སློང་མ་ཡི་རྟེན་ལ་ལྟུང་བ་སོ་ན་མེད་ཀྱི་རེད་ཟེར་རེད་དེ་ད་ལྟ་མི་དེ། ཞག་གཅིག་ཞག་གཅིག་ཆོམ་པོ་གི་ལྟུང་བ་འགྱུར་བ་མཉམ་དུ་ལ། ཨ་ནི་གོས་ཆོམ་པོ་གི་ལྟུང་བ་དེ་མཚམས་བཅད་པ་ན་དགེ་སློང་མ་ཡི་རྟེན་ལ་ཏན་ཏན་འགྱུར་འགྲོ་གི་རེད། ཡིན་ན་དེ་ཡིན་ན་དེ་ད་ལྟ་འདི་ཟེར་འདི་ཟེར། ཡིན་ད། ལྟུང་བ་མེད་པ་ཆོས་ཅན། སྐྱེས་པ་སོ་ན་ཡིན་པའི་མཚན་ཉིད་མེད་ས། ད་ཡིན་ད། ལྟུང་བ་མེད་ཀྱང་། ཨོ་ཡ། ལྟུང་མེད་ལྟུང་མེད་ལྟུང་བ་མེད་པ་སོ་ན་ཡིན་ཀྱང་། སྐྱེས་པ་ཡོད་པ་ཞིག་ལ་ས་ཆ་དེ་རྒྱག་ཐུབ་ཀྱི་མ་རེད། ལྟུང་བ་མེད་ཀྱང་ཨེ། ང་ཚོ་ག་རེ་རྒྱག་གི་རེད་ཟེར། ཞག་གཅིག་མ་ལོན་པ་ནི་ཆ་ཡིན་ཏེ་ཀུན་ནས་བྱིན་ན་རྐུན་མ་ཞག་གཅིག་ཆ། ཨོ་དེ་རྒྱག་གི་རེད། ཡ་ད་འདྲ་པོ་འདི་ག་སྟེ་མ་ག་སྟེ་མ་ག་ཡ། ཨ་ལ་སོ་ཟེར། འདྲ་པོ་འདི་ག་སྟེ་མ་ག། ཨོ་ཡོད་རེད། ཟླ་ཕོགས་གཏོང་བ་ཟེར། ད་ལྟ་མི་ཤེས། ཡོད་རེད། དེ་ག་ཅིག་ད་དེ་ཡང་འདུག་ད་ངས་མ་ཁ་ཐུག་གི་མེད་པ་འདུག་ད། ཡ་དེ་ཡིན་ད། དེ་མ་ཡིན་པར་ཐལ། ཡ་དགེ་སློང་ཕ་ལ། ཡ། འབྱིན་པའི་ལྟུང་བྱེད་ཀྱི་བཅས་པ་ཡོད་པའི་ཕྱིར། ཡོད་པའི་ཕྱིར། ཝེ། འབྱིན་པའི་ལྟུང་བྱེད། ཨོ་ཡ། མེད་པའི་འབྱིན་པའི་ལྟུང་བྱེད་ཞིག་པ་མི་འདུག་གི། ཝེ། ཨོ་ཡ། འབྱིན་པའི་ལྟུང་བྱེད། ཡོད་པར་ཐལ་ཟེར་ད། ད་ཅི་ཡིན་ད། ལགས་སོ། ཡོད་པར་ཐལ། མདོར་བསྡུས་པའི་བཅས་པ་ཡོད་པའི་ཕྱིར། ད། ཁོ་རོ་རོ། ཡོད་པར་ཐལ། དེ་ལྟར་ཡོད་པར་ཐལ། ཡ། མདོ་དགུ་སྟེ་ལྔ་དག་ཀུན་མཁྱེན་ཆོས་སྨྲ་བ་ཆེན་པོའི་དགོངས་པ་ཡིན་པའི་ཕྱིར། མ་རེད། ཁོ་རོ་རོ། ཁོ་ཚོ་ཡིན་པ་དང་དེ་ཉིད་ཡིན་ཏེ། མཚོ་བྱུང་ཉི་མའི་འོད་ཟེར་ལེགས་བཤད་ལུང་གི་རྒྱ་མཚོ་ལས། འོ་ན། དགེ་སློང་ལ་ཡང་འབྱིན་པའི་ལྟུང་བྱེད་བཅས་པ་ཡོད་པར་འགྱུར་རོ་ཞེ་ན། མདོར་བསྡུས་པའི་འབྱིན་པའི་ལྟུང་བྱེད་ཡོད་པར་འདོད་པའོ། ཤེས་པར་བྱ། ཤིན་ཏུ་གསལ་པོ་ཡོད་དེ་ལ། དེ་འདྲ་ཟེར་མཁན་ག་པ་ཡིན་ན་རེད་དེ། ཝ་ས་ཅག་ཅིག་ཡོད་ཡིན་ན། ཡ། བཅས་པ་ཡོད་ད་ཡ་མ་རེད་དོ། མདོར་བསྡུས་ཀྱི་བཅས་པ་ཡོད་པར་ཐལ། དགེ་སློང་ཕ་ཡི་མདོར་བསྡུས་ཀྱི་བཅས་པ་ཡོད་པར་ཐལ། དེ་མ་རེད། མེད་མེད་ད་ནི་མེད་དོ་དེ་མ་རེད། དགེ་སློང་ཕ་ཡི་རྟེན་ལ་ད་ནི་ང་། ངས་ཅིག་བྱ་ངས་ཅིག་བྱ། དགེ་སློང་ཕ་ཡི་རྟེན་ལ་འབྱིན་པའི་ལྟུང་བྱེད་ཀྱི་ལྟུང་བ་དེ་ཉིད་དགེ་སློང་ཕ་ཡི་རྟེན་ལ་འབྱུང་བ་ཡོད་པའི་ཕྱིར། མེད་མེད་མེད། དེ་རེད་དེ་རེད་དེ་རེད། དེ་བཞག་དེ་རེད་ད། དགེ་སློང་ལ་ཡང་འབྱིན་པའི་ལྟུང་བྱེད་ཀྱི་བཅས་པ་ཡོད་པར་འགྱུར་རོ་ཞེ་ན། མདོར་བསྡུས་ཀྱི་བཅས་པ་ཡོད་པར་འདོད་པའོ། ཤིན་ཏུ་གསལ་པོ་འདུག་འོ་དེ་ངས་ལོག་པ་ལྟ་ནས། མ་རེད་དེ་ད་ལྟ་དེ་ཡིན་ཟེར་དོན་དེ་དོན་དག་མེད་མེད། ཞེས་གསུངས་པའི་ཕྱིར་དེ་མ་རེད་ལ་ན་ཁྱོད་རང་། ལྟུང་བ་ཚང་ནས་མི་ཟེར་ས་ཁོ་རང་ཡོད་མ་རེད། ཨོ་ཡ། ཡ་ད་མདོར་བསྡུས་བཅས་པར་ལྟུང་བ་ཡིན་ཟེར་ཡ་ཡིན་ཟེར། ས། ཡིན་ན། ཡ་དགེ་སློང་ཕ་ལ། ཡ་འབྱིན་པའི་ལྟུང་བྱེད་ཀྱི། མདོར་བསྡུས་བཅས་པ་ཡོད་པར་ཐལ། ཡོད་ན་མདོར་བསྡུས་བཅས་པ་ཡོད་པར་ཐལ། ཡོད་ན་ལྟུང་བྱེད་བཅས་པ་ཡོད་པར་ཐལ། ཡོད། ཅི་བ་ག་ལས་སོ་ད། ཝ། ས། ས་ཞེས།